༸གོང་ས༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་ཡུལ་མི་དབུལ་ཕོངས་ཉམ་ཐག་དང་དབང་པོ་སྐྱོན་ཅན་བཅས་1000་ལྷག་ལ་ཐུགས་བརྩེ་བ་ཆེན་པོས་སྦྱིན་པ་བཏང་གནང་མཛད་འདུག། ཨ་རིའི་Thermo Fisher་ཚན་རྩལ་ཁང་གིས་བོད་ནང་རིགས་རྫས་བསྡུ་ལེན་གྱི་ཡོ་ཆས་ཚོང་སྒྱུར་བྱེད་རྒྱུ་མིན་པའི་གསལ་བསྒྲགས་བྱས་པར། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཆུང་དང་བོད་མིའི་སྒྲིག་འཛུགས་ཀྱིས་དགའ་བསུ་ཞུས་ཤིང་། འདི་ནི་བོད་ཙམ་མ་ཟད་རྒྱ་ནག་ནང་དུ་ཡང་ཚོང་སྒྱུར་བྱ་རྒྱུར་བཀག་འགོག་བྱེད་དགོས་པ་བརྗོད་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་འདི་བཞིན་ཆོས་དད་རང་དབང་ལ་རྡོག་རོལ་གཏོང་མཁན་གྱི་ཐུགས་འཚབ་བྱེད་གཞི་ཡི་དམིགས་བཀར་རྒྱལ་ཁབ་12་ཀྱི་ཐོ་གཞུང་ནང་མིང་འདོན་བྱས་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2150་ཐམ་པ་བོད་ཟླ་11་གི་ཚེས་25་དང་ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་6་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཕྱི་ལོ་2024་ཕྱི་ཟླ་དང་པོའི་ཚེས་1་ཉིན་གནས་མཆོག་རྡོ་རྗེ་གདན་དུ་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་ཁང་དང་། ཝཱ་ཎ་སློབ་ཟུར་ཚོགས་པ། སྤོན་ཊ་བོད་མིའི་གཞིས་ཆགས། དེ་བཞིན་ཞྭ་ལུ་དགོན་པ་དང་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དགེ་རྩ་ཚོགས་པ། དགེ་ལྡན་སྤྱི་ལས་ཁང་བཅས་ཚོགས་ཁག་ཐུན་མོང་གིས་གོ་སྒྲིག་གནང་སྟེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྟེན་འབྲེལ་མགོན་དཔུང་དམ་པར་བཞུགས་གསོལ་གྱི་བརྟན་བཞུགས་བསྟར་འབུལ་ཞུས་ཤིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་སློབ་སྩལ་བའི་ནང་ལ། ང་ཚོ་འཛམ་གླིང་འདིའི་ནང་ཡོད་པའི་མི་ཐེར་འབུམ་8་ཡོད་པ་རྣམས་ཆོས་ལུགས་དང་རྒྱལ་ཁབ། མི་རིགས་སོགས་ཀྱི་རྣམ་དབྱེ་སྤངས་ཏེ། མི་གཅིག་གྱུར་གྱི་འདུ་ཤེས་ལྡན་པའི་ཐོག་ནས་ཕན་ཚུན་འཆམ་མཐུན་གྱིས་གཅིག་ཕན་གཅིག་གྲོགས་བྱེད་དགོས་པའི་ལམ་སྟོན་གནང་བ་དང་སྦྲགས། ཕྱི་ལོ་གསར་ཚེས་ལ་ཚང་མར་འཚམས་འདྲི་སྩལ་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་ས་གནས་ནས་བཏང་པའི་གནས་ཚུལ་ཞིག་གཤམ་ལ་གཟིགས་རོགས་གནང་། རེད། ད་ཕྱི་ལོའི་ལོ་གསར་ཆགས་བསྡད་ཡོད་རེད། ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལོ་རྙིང་པ་འདིའི་ནང་ལ་འདས་པའི་ལོ་རྒྱུས་ནང་ལོགས་ལ་ང་ཚོ་རྙོག་དྲ་མང་པོ་ཅིག་མི་རང་གིས་བཟོས་བཞག་པའི་རྙོག་དྲ་ཆགས་ཀྱི་ཡོད་རེད། ད་ཡིན་དེ་ཕར་མེད་པ་བྱས་བྱས་ད། ང་ཚོ་བོད་མི་རབས་གསར་པ་ཅིག་དང་བསམ་བློ་གསར་པ་ཞིག་བཏང་ནས་མི་གཅིག་གྱུར་གྱི་འདུ་ཤེས་ཀྱི་ཐོག་ནས་ང་ཚོ་གཅིག་གིས་གཅིག་ལ་རོགས་བྱེད་ཡག་ཅིག་མ་གཏོགས་ང་ཚོ་ཁྱོད་ཚོ་ཟེར་ཡག་སྐད་ཆ་དེ་མེད་པ་བྱས་བྱས་འདུག་སེ་ཡིན་ད། ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་གནང་བའི་ནང་། འཛམ་གླིང་ནང་འབྱུང་བའི་གནོད་འཚེ་བྱུང་བ་ཁག་ཟློག་ཐབས་ཀྱི་ཆེད་དུ་ཐུགས་སྨོན་གནང་དགོས་པའི་ལམ་སྟོན་མཛད་ཅིང་། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་བརྟག་དཔྱད་བྱས་ཏེ་རང་གཞན་གཉིས་ཕུང་གི་ལས་རྣམས་ཇེ་ཉུང་དང་གཞན་ལ་ཕན་སེམས་ཀྱི་ལས་རྣམས་གོང་འཕེལ་དགོས་པའི་ལམ་སྟོན་གནང་སོང་། རང་གཞན་ཚང་མ་ལ་ཕུང་ལ་སྦྱར་ཡག་གི་ཞིག་གི་བརྣག་སེམས་གནོད་སེམས་ཟེར་དེ་ཚོ་བྲལ་ཏེ་ཇེ་ཉུང་ལ་བཏང་། ཀུན་ལ་བོད་ཀྱི་ཕན་ཐོགས་བྱེད་ཡག་གི་གཞན་ཕན་གྱི་བློ་དེ་ཡར་གོང་ནས་གོང་དུ་སྤེལ། དེ་མིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རེས་གཟའ་ཉི་མ་ཕྱི་ཚེས་31་ཉིན། ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་གནང་མཛད་སྐབས། བཀའ་སློབ་གནང་བའི་ནང་ཆོས་ཀྱི་སྙིང་པོ་གཞན་ཕན་བྱང་ཆུབ་ཀྱི་སེམས་འདི་ཡིན་པ་དང་། དེ་ཉམས་སུ་ལེན་པ་ཡིན་ན་འཕྲལ་དུ་བདེ་བ་དང་ཕུགས་ལ་སངས་རྒྱས་གོ་འཕང་ཐོབ་ཀྱི་ཡིན་པ་སོགས་དགེ་མཚན་དུ་མ་ཞིག་ཡོད་པའི་བཀའ་གནང་བ་དང་སྦྲགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གཟུངས་སྔགས་ཐོག་མར་གསན་གནང་ཡ་དེ་ནི་ཨ་ར་བཛྲ་ཡིན་པ་དང་། དེ་ནས་མགོན་པོ་གང་ཉིད་སྐུ་ན་ཕྲ་དུས་ནས་གསན་མྱོང་ཡོད་པ་ཞིག་ཡིན་པ་དང་། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ལ་བརྟེན་ནས་༸གོང་ས་མཆོག་གིས་བསྟན་འགྲོ་སྤྱི་ལ་ཕན་ཐོགས་གང་འཚམ་སྒྲུབ་ཐུབ་གནང་ཡོད་སྐོར་བཀའ་སློབ་བཀའ་དྲིན་ཆེ་གནང་མཛད་སོང་། ད་འདི་དུས་ད་ལྟ་བར་དུ་ངས་འཛམ་བུ་གླིང་འདིའི་སྒང་ལ་ཆོས་རེད། ཡང་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཅིག་དེ་འདྲའི་གི་བསླབ་བྱའི་ཐོག་ནས་མི་མང་པོ་ལ་ངས་ཕན་ཐོགས་གང་འཚམ་བྱེད་ཐུབ་ཀྱི་ཡོད་རེད། བསྟན་པ་རིན་ཆེན་མཆོག་གིས་མ་ཁྱབ་པའམ། ཁྱབ་ཀྱང་ཉམས་པར་གྱུར་པའི་ཕྱོགས་དེར་ནི། སྙིང་རྗེ་ཆེན་པོས་ཡིད་རབ་བསྐྱོད་པ་ཡིས། ཕན་བདེའི་གཏེར་དེ་གསལ་བར་བྱེད་པར་ཤོག་གསུངས་པ་ནང་བཞིན། ངས་འདི་ག་ལ་གང་འཚམ་གྱི་གཞན་ཕན་སྒྲུབ་ཐུབ་ཀྱི་ཡོད་རེད། དེའི་གཙོ་བོ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་ཡོང་གི་འདུག་ག། རྗེ་བཙུན་འཇམ་དཔལ་དབྱངས་ཀྱི་བྱིན་རླབས་ལ་བརྟེན་ནས་ཡོང་གི་འདུག་ག། དེ་མིན་འདི་ཚེས་3་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་གནང་བའི་མཛད་སྒོའི་ཐོག་དབུ་བཞུགས་མཛད་རྒྱུ་ཡིན་པ་རེད་འདུག། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། འཛམ་གླིང་ཡུལ་གྲུ་འདྲ་མིན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁའི་གོ་སྐབས་ཐོབ་པར། དད་ལྡན་པ་རྣམས་ཀྱིས་དགའ་དད་སྤྲོ་གསུམ་གྱི་ཚོར་སྣང་དཔག་མེད་བྱུང་ཡོད་པ་གསུངས་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ཆེད་གཉེར་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་མུ་མཐུད་སྙན་སྒྲོན་གནང་གི་རེད། དེ་ཡང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ གསུང་ཆོས་སོགས་ཀྱི་མཛད་འཆར་ཁག་བཀའ་དྲིན་བསྐྱངས་གནང་མཛད་པའི་རྗེས་སུ་ཟླ་བ་འདིའི་ཕྱི་ཚེས་4ནས་བཟུང་གནས་མཆོག་རྡོ་རྗེ་གདན་དུ་རྟེན་གཞི་གནང་བའི་བོད་དགོན་དགའ་ལྡན་འཕེལ་རྒྱས་གླིང་དུ་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་ཐུགས་བརྩེ་བ་ཆེན་པོས་མཇལ་ཁ་སྩལ་རྒྱུའི་དབུ་འཛུགས་གནང་བ་དང་། ཟླ་བ་འདིའི་ཕྱི་ཚེས་5ཉིན་དད་ལྡན་ཆོས་ཞུ་བ་500བརྒལ་བ་ཞིག་ལ་མཇལ་ཁ་སྩལ་གནང་བའི་ཁོངས་སུ། འབྲུག་ནས་ཕེབས་པ་དགུང་ལོ་80ལ་སོན་པ་རྡོ་རྗེ་དབང་མོ་ལགས་ཀྱིས་གསུངས་ན། ད་ལན་ཁོང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསལ་ཞལ་མཇལ་རྒྱུའི་གོ་སྐབས་ཐོབ་པར་ཁོང་གི་བསམ་པའི་རེ་བ་འགྲུབ་སོང་། ད་ཤི་ནས་འགྱོད་པ་མེད་ཅེས་གསུངས་གནང་བྱུང་། ད་རེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུ་ཡི་ཞུ་ཡི་ལ་བསམ་རྫོགས་ཀྱི་ལ་ད་ད་རེས་ནང་འོང་དེ་གི་ལ། ད་ཤི་རོ་ཡི་ད་འགྱོད་པ་མེད་ལ། ད་རྒྱལ་བ་རིན་པོ་ཆེ་རང་གི་གཙོ་ཡི་བླམ་གཙོ་ཡི་བླམ་ཡིན་ལ། རྒྱལ་བ་རིན་པོ་ཆེ་གཙོ་ཡི་བླམ་དེ་ཁོ་སྐུ་ཚེ་ལོ་ཕལ་ཆེར་བཞུགས་མ་བཅུག་ཟེར། སྐུ་ཚེ་ཉི་ཟླ་དང་མཉམ་མཛད་པ་འཕྲིན་ལས་དར་ཞིང་རྒྱས་ཏེ་དགུང་ལོ་100ལས་100པའི་ང་བཅས་སེམས་ཅན་གྱི་འགྲོ་དོན་ལ་དགུང་ལོ་100ལས་100པའི་བཞུགས་བཅུག་ཟེར་སྨོན་ལམ་མ་ཎི་བཏབ་ཅི་ལ། Yes, I met His Holiness first time. Very, very beautiful. ད་རིང་ང་རང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་རྒྱུ་བྱུང་བ་དེ་ནི་ཐེངས་དང་པོ་ཞིག་ཡིན། དེ་ལྟ་བུ་གོ་སྐབས་དེ་ངས་ལོ་མང་སྔོན་ནས་སྒུག་བསྡད་ཡོད། ད་རིང་ང་རང་དངོས་སུ་མཇལ་ཁ་ཐོབ་པར་བསམ་ཡུལ་ལས་འདས་པའི་ཚོར་བ་དྲག་པོ་སྐྱེས་ཏེ་ང་ངུས་པ་ཡིན། ངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བསྟན་འགྲོའི་དོན་དུ་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་བརྒྱབ་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། སྐྱབས་མགོན་རིན་པོ་ཆེ་ཕན་བདེ་ཞབས་བཅགས་ནི་པའི་རྒྱལ་ནང་གི་བུ་ཆུང་དག་ཤི་ག་ལ་མོ་རུ་ཐ་དད་ཤི་ཤི་གཅིག་གཅིག་གོ་པའི་གོམ་དེ་ཤི་ཆེ་གི་པའི་དཔེ་ཡག་པོ་བྱུང་སོང་། ཐ་ནི་ཅིག་ཁ་དག་ཤི་ན་ཐ་སྐྱོ་པ་མེད། ཨ་ནི་སྨོན་ལམ་འདྲ་བ་གང་སྐྱོན་པའང་། སྨོན་ལམ་འདྲ་བ་ཡེ་ཤེས་ནི་སྨོན་ལམ་གོ་ལ་བོད་བདེན་པ་ཉིད་དུ་གསལ་བ་ཤོག་ཟེར་ཅི་བྱའོ་མི་འགྲིག་པའི་དོན་དག་མ་ཐོས་སོ། Today I am very happy. I am very ད་རིང་ང་རང་གོང་ས་མཆོག་མཇལ་ཁའི་སྐལ་བཟང་གོ་སྐབས་ཐོབ་པ་དེ་དཔེ་དགའ་བོ་བྱུང་། ང་ནམ་རྒྱུན་ནས་གོང་ས་མཆོག་ལ་དད་གུས་ཤུགས་ཆེ་ཞུ་མཁན་ཞིག་ཡིན། ངས་མགོན་པོ་གང་ཉིད་ཀྱི་སྐུ་མདུན་ནས་གསུང་ཆོས་མང་པོ་ཞུ་མྱོང་ཡོད་ལ། ད་རིང་ང་རང་ཁོང་གི་མཇལ་ཁ་ཐོབ་པ་དེ་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་ལ། སྐབས་དེར་ངས་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་བརྒྱབ་པ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། དེ་མཚུངས་ཝེ་ནམ་དད་ལྡན་ཆོས་ཞུ་བ་མཇལ་ཁར་བཅར་མཁན་ཁག་ཅིག་ནས་ཝེ་ནམ་མི་རིགས་ཚོས་གོང་ས་མཆོག་ལ་དགའ་མོས་ཆེན་པོ་ཡོད་པ་དང་མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་པའི་སྨོན་ལམ་འདི་ལྟར་སྐྱོན་གནང་གི་འདུག། Vietnamese love Dalai Lama. I pray Dalai Lama long live, have a long live and healthy. Long life His Holiness Dalai Lama. གཞི་རྩའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཕྱི་ནང་དད་ལྡན་སེར་སྐྱ་མི་མང་རྣམས་ལ་འདི་ཚེས་4ནས་བཟུང་མཇལ་ཁ་གནང་རྒྱུ་དབུ་འཛུགས་གནང་སྟེ་འདི་ཚེས་8བར་མཇལ་ཁའི་གྲངས་ཚད་ཁེངས་ཏེ་མཇལ་ཁའི་ཐོ་འགོད་གནང་རྒྱུ་མཚམས་འཇོག་གནང་ཡོད་ཀྱང་། ཟླ་བ་འདིའི་ཕྱི་ཚེས་9ནས་13བར་སླར་ཡང་མཇལ་ཁ་སྩལ་གནང་རྒྱུ་ཡིན་པ་རེད་འདུག། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། རྒྱ་ནག་ནི་ཨ་མི་རི་ཀའི་གཞུང་གི་ཆོས་དད་རང་དབང་ཐོག་རྡོག་རོལ་གཏོང་མཁན་གྱི་ཐུགས་འཚབ་བྱེད་གཞི་ཡི་དམིགས་བཀར་མིང་འདོན་བྱས་པའི་ཡུལ་གྲུ་12ཀྱི་ཁོངས་སུ་མིང་འདོན་བྱས་ཡོད་པ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་མཆོག་གིས་ཕྱི་ཟླ་དང་པོའི་ཚེས་5ཉིན་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་བའི་ནང་ལ་གསལ་འདུག་ཅིང་། འདི་ནི་ཨ་མི་རི་ཀའི་གྲོས་ཚོགས་ཀྱིས་1998ལོར་གཏན་འབེབས་གནང་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཁྲིམས་ཡིག་འབྲུ་དོན་གསལ་བསྒྲགས་གནང་པ་ཞིག་ཡིན་འདུག། ཨ་མི་རི་ཀའི་གཞུང་གིས་ཆོས་དད་རང་དབང་གི་གནས་སྟངས་ཧ་ཅང་སྐྱོ་པོ་ཡོད་པའི་དམིགས་བཀར་ཐུགས་འཚབ་བྱེད་གཞིར་མིང་འདོན་བྱས་པའི་རྒྱལ་ཁབ་12ཀྱི་ཁོངས་སུ་རྒྱ་ནག་དང་མཉམ་དུ་འབར་མ་དང་། ཁིའུ་པ། བྱང་ཀོ་རི་ཡ། ཨི་རན་སོགས་ཀྱང་མིང་འདོན་བྱས་འདུག། ཡང་རང་དབང་ཅན་གྱི་ངོ་བོ་ལྡན་པའི་ཡུ་སིར་ཞེས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཆེས་མཐོའི་ལྷན་ཚོགས་ཀྱིས་ཕྱི་ཟླ་དང་པོའི་ཚེས་5ཉིན་རྒྱ་ནག་ཐོག་འཛིན་པའི་སྲིད་བྱུས་ཀྱི་ཡིག་ཆ་ཤོག་གྲངས་དྲུག་ཅན་ཞིག་འདོན་སྤེལ་གནང་སྟེ། འཕྲུལ་རིག་དང་རྒྱལ་མཚམས་བརྒལ་ཏེ་དྲག་གནོན་གྱི་བྱ་སྤྱོད་སྤེལ་བ། དེ་བཞིན་ཆབ་སྲིད་ཀྱི་ཤུགས་རྐྱེན་ངན་པ་སྤྲོད་ཐབས་བྱེད་པ་གདོང་ལེན་ཆེད་དམིགས་པ་ཡིན་པ་གསལ་བསྒྲགས་འགོ་བརྗོད་དུ་བཀོད་པའི་གནས་ཚུལ་ཞིག་སྤེལ་ཡོད་ཅིང་། སྲིད་བྱུས་ཀྱི་ཡིག་ཆ་དེའི་ནང་དུ། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་དབར་ལ་མི་མཐུན་པའི་ཆ་ལྟེ་བ་གཅིག་ནི། འགྲོ་བ་མི་ཡི་ཐོབ་ཐང་གི་གནས་བབ་སྤྱི་དང་། ཡང་སྒོས་སུ་བོད་བརྒྱུད་ནང་བསྟན་དང་ཝི་གུར་དང་ཐུར་ཁི་ཁ་ཆེ། ཡེ་ཤུའི་གནམ་བདག་དང་གསར་མ་བ། ཧྥ་ལུན་གོང་ཉམས་ཞིབ་པ་བཅས་ཚུད་པའི་རྒྱ་ནག་ནང་གི་ཆོས་དད་རུ་ཁག་གི་ཆོས་དད་རང་དབང་ལ་རྒྱ་ནག་གཞུང་གིས་འཆར་གཞི་གོ་རིམ་དང་ལྡན་པའི་ཐོག་ནས་རྡོག་རོལ་ཧ་ཅང་ཚབས་ཆེན་གཏོང་གི་ཡོད་པ་དེ་རེད་ཅེས་བཀོད་འདུག། དེ་བཞིན་སྲིད་བྱུས་ཀྱི་ཡིག་ཆ་དེའི་ནང་ལ་ད་དུང་རྒྱ་ནག་གཞུང་གིས་ཕྱི་ཕྱོགས་ཡུལ་གྲུ་ཁག་ཏུ་གནས་པའི་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་བོད་བརྒྱུད་ནང་པ་དང་ཝི་གུར་ཁ་ཆེ་ཚུད་པའི་ཆོས་ལུགས་སྡེ་ཁག་དང་ཆབ་སྲིད་ཀྱི་ལྟ་བ་མི་མཐུན་པ་རྣམས་ལ་སུན་གཙེར་བཟོས་པ་དང་། འཇིགས་སྣང་བསྐུལ་བ། རྡུང་རྡེག་བཏང་པ་སོགས་ནན་ཏན་གྱི་བྱེད་སྒོ་སྤེལ་གྱི་ཡོད་པ་རེད་ཅེས་ཐེར་འདོན་ཀྱང་བྱས་འདུག། ཨ་མི་རི་ཀའི་ཚན་རྩལ་ཁང་ཞིག་གིས་བོད་ནང་དུ་DNAཞེས་བརྟག་དཔྱད་ཡོ་ཆས་ཚོང་སྒྱུར་བྱེད་རྒྱུ་མིན་པ་གསལ་བསྒྲགས་བྱས་འདུག་ཅིང་། ཨ་རིའི་གྲོས་ཚོགས་ཀྱིས་རྒྱ་ནག་ལ་ཁ་གཏད་བྱ་རྒྱུའི་ཐབས་ཇུས་ཚོགས་ཆུང་གིས་མི་ཡི་རིགས་རྫས་བརྟག་དཔྱད་བྱེད་པའི་ཡོ་ཆས་དེ་རྒྱ་ནག་སྤྱི་ཡོངས་ཀྱི་ནང་དུ་ཚོང་སྒྱུར་མཚམས་འཇོག་ཡོང་ཐབས་དགོས་རྒྱུ་གལ་ཆེ་ཡིན་པ་གསུངས་བྱུང་། བསྟན་འཛིན་བདེ་སྐྱིད་ལགས་ཀྱིས་ཞིབ་ཕྲ་གཤམ་ལ་སྙན་སྒྲོན་གནང་གི་རེད། བོད་མི་གཙོ་བོ་གྱུར་བའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་དང་ཨ་མི་རི་ཀའི་གྲོས་ཚོགས་བཅས་ཀྱིས་གནོན་ཤུགས་དང་ཞུ་སྐུལ་རིམ་པ་གནང་བའི་ཁྲོད། Thermo Fisher Scientific ཚོང་ལས་ཁང་གིས་བོད་རང་སྐྱོང་ལྗོངས་ཟེར་བར་མི་ཡི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་ཚོང་འགྲེམས་མཚམས་འཇོག་བྱེད་རྒྱུ་ཡིན་པ་གསུངས་འདུག། Thermo Fisher ཚན་རྩལ་ཁང་གི་འཕྲུལ་རིག་དེ་དག་ཕྱི་ལོ་2023ལོའི་ཕྱི་ཟླ་12པའི་ཚེས་31ཉིན་ནས་བཟུང་བོད་ནང་ཚོང་སྒྱུར་བྱེད་རྒྱུ་མིན་པའི་གསལ་བསྒྲགས་བྱས་ཡོད་པ་དང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་Thermo Fisher ཚན་རྩལ་ཁེ་གཉེར་ལས་ཁང་ལ་DNA བརྟག་དཔྱད་ཡོ་ཆས་དེ་དག་རྒྱ་ནག་ལ་མུ་མཐུད་དུ་ཚོང་སྒྱུར་བྱེད་མིན་སྐོར་བཀའ་འདྲི་ཞུས་སྐབས། ཁོང་ཚོས་ཡིག་ཐོག་ལན་འདེབས་ཤིག་གནང་བའི་ནང་། མི་ཡི་རིགས་རྒྱུད་ངོས་འཛིན་བྱེད་ཆེད་ཀྱི་འཕྲུལ་རིག་ཡོ་ཆས་རྣམས་ཞིབ་བཤེར་གྱི་ལས་དོན་ཆེད། ཉེས་ཅན་པ་ངོས་འཛིན་བྱེད་ཆེད་དང་མི་གང་བྱུང་ཁྲིད་པ། དེ་མིན་ནག་ཉེས་ཕོག་པ་རྣམས་ལ་ཉེས་པ་གུ་ཡངས་ཡོང་སླད་དུ་བེད་སྤྱོད་བྱེད་ཀྱི་ཡོད་པ་བརྗོད་དེ། བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་རྒྱུན་ལྡན་བཞིན་ཚོང་སྒྱུར་བྱས་ཡོད་པ་རྒྱུ་མཚན་ཁག་ཅིག་ལ་བརྟེན་ནས། ཕྱི་ལོ་2023ལོའི་དཀྱིལ་ནས་མཚམས་འཇོག་བྱས་པ་ཡིན་ཞེས་དང་། ད་ཆ་མུ་མཐུད་མི་ཡི་རིགས་རྫས་བསྡུ་ལེན་གྱི་ཡོ་ཆས་དེ་ཚོ་ཚོང་སྒྱུར་བྱེད་ཀྱི་མེད་ཅེས་ལན་འདེབས་གནང་ཡོད། This is in general very good news, and it shows how pressure works to improve ཡང་ཨ་རིའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་ནང་ཕྱག་ལས་གནང་མཁན་མ་ཡ་ཝེང་ལགས་ཀྱིས། ད་རེས་ཀྱི་གནས་ཚུལ་དེ་ནི་གནས་ཚུལ་བཟང་པོ་ཞིག་ཡིན་པ་དང་། བོད་དང་ཤིན་ཅང་གཙོ་བོ་གྱུར་བའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་ཡོང་རྒྱུར་གནོན་ཤུགས་ཇི་ཙམ་སྤྲད་པའི་གྲུབ་འབྲས་ཤིག་གསལ་བ་ཡིན་ན་ཡང་། ད་རེས་ཀྱི་ཐག་གཅོད་དེ་ཙམ་གྱིས་འགྲིག་ཐབས་མེད་པར། ཨ་མི་རི་ཀའི་Thermo Fisher ཚན་རྩལ་ལས་ཁང་གིས་རྒྱ་ནག་གཞུང་དང་ཚོང་འབྲེལ་མཉམ་ལས་ཀྱི་ལས་དོན་ཕྱོགས་ཡོངས་ཀྱི་ཐོག་ལ་ངེས་པར་དུ་བསྐྱར་ཞིབ་བྱེད་དགོས་པ་མ་ཟད། ཚན་རྩལ་ལས་ཁང་དེ་ཡིས་རྒྱ་ནག་གཞུང་གིས་འགྲོ་བ་མི་ཡི་ཟུངས་ཁྲག་ནས་DNA རིགས་རྒྱུད་རྫས་བསྡུ་རུབ་ཆེད་བེད་སྤྱོད་གཏོང་བའི་འཕྲུལ་ཆས་རྒྱ་ནག་གཞུང་ལ་འཚོང་རྒྱུ་ངེས་པར་དུ་མཚམས་འཇོག་བྱ་དགོས་ཀྱི་རེད་ཅེས་འདི་ག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། ཡང་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས། ཡག་པོ་ཞེ་པོ་བྱུང་རེད་བསམ་གི། འདི་རྒྱལ་ཁ་ཅིག་ཐོབ་རེད་བསམ་གི། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ཡང་རྒྱལ་ཁ་ཅིག་ཆགས་བསྡད་ཀྱི་ཡོད་རེད། འདི་ཡོད་ཙམ་པ་ལ། མ་བཙོང་བ་དེ་ཁོང་ཚོའི་ཁ་དན་ཚིག་ལ་གནས་པའི་ཐོག་ནས་ཡིན་པ་ནི་ཡག་པོ་ཞེ་པོ་རེད་བསམ་གི། རྩ་བའི་ཆ་ནས་ད་ལྟ་འདི་འདྲའི་གི་Thermo Fisher ཙམ་མ་རེད། དེ་འདྲའི་གི་ཡང་རིགས་རྫས་ཀྱི་ཡོ་བྱད་བཙོང་མཁན་མང་པོ་ཞེ་པོ་ཅིག་ཡོད་རེད། རྒྱ་ནག་ནང་ལོགས་ལ་ཡོད་རེད། ཕྱིའི་རྒྱལ་ཁབ་ནང་ལོགས་མང་པོ་ཡོད་རེད། དེ་ཡོད་ཙམ་པ་དེ་ཁོང་ཚོ་ཡིན་པ་ཡིན་ནའི་གི་དེ་འདྲ་ཞིག་དཔེ་ཞིག་བླངས་པའི་ཐོག་ནས་ཨ་ནི་བོད་ནང་གི་ཡང་ཁྲག་རིགས་ཀྱི་ཡོ་བྱད་དང་ལྟ་སྲུང་གི་བྱ་ར་གང་ཅིའི་ཐོག་ནས་དེ་འདྲའི་སྒང་ལ་གཉའ་གནོན་བཏང་ཡ་དང་དེ་འདྲའི་གི་སྒང་ལ་ཨ་ནི་རྒྱབ་སྐྱོར་བྱེད་ཡ་དང་དེ་འདྲའི་གི་ཡོ་བྱད་བཙོང་བ་ལ་སོགས་པ་བྱེད་པ་ན་འདི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་ཀྱི་འགྲོ་བ་མིའི་ཐོབ་ཐང་དང་འགལ་འགྲོ་གི་ཡོད་རེད། དེ་ཡོད་ཙམ་པ་ད་རེས་འདིའི་གི་བཙོང་གི་མེད་གསུང་བ་དེ་ཁོ་རང་ཅིག་གནད་དོན་ཅིག་རེད། ཨ་ནི་རྒྱལ་ཁ་ཅིག་ཆགས་བསྡད་ཡོད་རེད་ཅེས་ཞུ་ཡིན། གཞི་རྩའི་ཕྱི་ལོ་2022ལོའི་ཕྱི་ཟླ་9པའི་ནང་དུ་ཨ་མི་རི་ཀར་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་དང་ཁ་ན་ཌ་ནང་ཡོད་པའི་Citizen Lab ཉམས་ཞིབ་ཁང་གཉིས་ཀྱིས་རྒྱ་གཞུང་ནས་བོད་རང་སྐྱོང་ལྗོངས་ཟེར་བའི་ནང་དུ་ཁྲིམས་འགལ་ཐོག་བོད་མི་ས་ཡ་1.2བར་གྱི་རིགས་རྫས་བསྡུ་རུབ་བྱས་ཟིན་ཡོད་པ་དང་། དེ་ཡི་ཁོངས་བྱིས་པ་ལོ་5ཡང་ཚུད་ཡོད་པ་མངོན་གསལ་གནང་བ་མ་ཟད། རྒྱ་ནག་གཞུང་གིས་བོད་མིའི་རིགས་རྫས་བསྡུ་རུབ་ཆེད་བེད་སྤྱོད་བྱེད་བཞིན་པའི་ཡོ་ཆས་དེ་དག་Thermo Fisher ཚོང་ལས་ཁང་ནས་བཟོ་སྐྲུན་བྱེད་ཀྱི་ཡོད་པ་མངོན་གསལ་བྱུང་ཡོད། ཡང་འདས་པའི་ལོ་གཅིག་ཙམ་གྱི་རིང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དང་བོད་རང་བཙན་སློབ་ཕྲུག་ཚོགས་པ། དབྱིན་ཡུལ་དུ་ཡོད་པའི་བོད་རང་དབང་ཚོགས་པ། རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་བཅས་ཀྱིས་Thermo Fisher གྱི་ངོས་ནས་རྒྱ་ནག་གཞུང་ལ་འཕྲུལ་རིག་དེ་དག་འཚོང་རྒྱུ་མཚམས་འཇོག་བྱེད་དགོས་པའི་ཞུ་སྐུལ་རིམ་པ་དང་། ཚན་རྩལ་ཁང་དེ་ཡི་ལས་ཁུངས་ཡན་ལག་གང་སར་ངོ་རྒོལ་གྱི་ལས་འགུལ་བསྟུད་མར་སྤེལ་ཡོད་ལ། འདི་ག་རླུང་འཕྲིན་ཁང་ལ་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ཁང་གི་ལས་འགུལ་སྣེ་ཁྲིད་པ་བསྟན་འཛིན་དབྱངས་འཛོམས་ལགས་ཀྱིས། ཨ་ནི་འདི་ཚང་མ་བསྡོམས་ནས་ད་ཁོང་ཚོས་ད་ལྟ་རང་ང་ཚོ་ཁ་མེད་མེད་ཅིག་སྤྲད་སོང་། ད་2024ནས་ལོ་གསར་པ་དེ་འགོ་བཙུགས་པ་ནས་ད་ཁོང་ཚོ་བོད་ནང་ལོགས་ལ་བཙོང་ང་མེད་ལབ་ནས་གསུངས་སོང་། འོ་འདི་ད་ང་ཚོས་དགའ་ཚོར་ཞུ་གི་ཡོད། ད་རེས་ཕྱི་ལོ་2024ཕྱི་ལོ་གསར་པ་ནས་ཨ་མི་རི་ཀའི་གྲོང་ཁྱེར་བོ་སི་ཊོན་ནང་ཡོད་པའི་Thermo Fisher ཚན་རྩལ་ཁང་གིས་འཕྲུལ་རིག་ཡོ་ཆས་དེ་དག་བོད་ནང་ཚོང་སྒྱུར་བྱེད་རྒྱུ་མིན་ལུགས་གསལ་བསྒྲགས་སྤེལ་བར་དགའ་བསུ་ཞུ་རྒྱུ་ཡིན་ཞེས་གསུངས་ཀྱི་འདུག། ད་ལྟ་ད་Thermo Fisher ཁོ་རང་ཚོ་ལ་ཡ་ད་དངོས་གནས་ང་རང་ཚོ་བོད་རང་བཙན་སློབ་ཕྲུག་ཚོགས་པ་ལ་སོགས་པ་གིས་ཨ་ནི་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་རྗེས་ད་ཁོ་རང་ཚོ་ལ་གནོན་ཤུགས་འཕྲོད་ནས་ད་ལྟ་མཚམས་བཞག་བསྡད་པ་དེ་ཨ་ནི་རྒྱ་ནག་གཞུང་ལ་བརྡ་ལན་ཆེན་པོ་ཞིག་རེད་བསམ་གྱི་འདུག། ག་ལ་ན་ཁོང་ཚོས་ཀྱི་ནོར་འཁྲུལ་གྱི་ངོས་ལེན་བྱས་ནས་ཨ་ནི་མཚམས་བཞག་པ་རེད་བ། ད་ཁོ་རང་ཚོས་དངོས་གནས་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་ཐེབས་ཀྱི་ཡོད་པ་དེ་ངེས་ཤེས་རྙེད་པའི་སྒང་ནས་ཧ་གོ་བའི་སྒང་ནས་ཨ་ནི་ཁོང་ཚོས་ཁས་ལེན་བྱས་ནས་མཚམས་བཞག་པ་ཡིན་དུས། དེའི་གིས་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་རིགས་རྫས་བརྟག་དཔྱད་ཨ་ནི་ཕོན་ཆེན་པོ་ལེན་བཞིན་པ་དང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཤུགས་ཆེན་པོ་བཏང་བཞིན་པ་དེ་ལ་བརྡ་ལན་ཤུགས་ཆེན་པོ་ཅིག་སྤྲད་ཀྱི་ཡོད་རེད་བསམ་གྱི་འདུག། ད་ལྟའི་ཆ་ལ་ཅིག་ཚོང་འབྲེལ་དེ་མཚམས་འཇོག་གི་ཡིན་ལབ་པ་ཙམ་མིན་པ་ནི་ཅིག་ལག་བསྟར་བྱེད་ཐུབ་ཡ་ལ་བོད་གཞོན་ལྷན་ཚོགས་དབུས་ས་ཐུན་མོང་གི་ནི་རེ་བ་དེ་ཡིད་ཆེས་ཡོད་ལ། རྣམ་པ་ཚོའི་ངོས་ནས་ངེས་པར་དུ་འདི་མཚམས་འཇོག་བྱེད་རོགས་གྱིས་ཞུ་ཡ། ཐུགས་རྗེ་ཆེ། རྩ་བའི་དེ་ཡི་གོང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འཐུས་མི་དང་རྒྱ་ནག་ཐོག་གི་དམིགས་བསལ་ཚོགས་ཆུང་སོགས་ཀྱི་ངོས་ནས་ཀྱང་ཚན་རྩལ་ལས་ཁང་དེར་མི་ཡི་རིགས་རྒྱུད་ངོས་འཛིན་བྱེད་ཆེད་འཕྲུལ་རིག་དེ་དག་རྒྱ་ནག་ལ་འཚོང་རྒྱུ་མཚམས་འཇོག་ཡོང་བར་གནོན་ཤུགས་ཆེན་པོ་སྤྲད་ཡོད་པ་དང་། འདི་ཚེས་3་ཉིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཆེས་མཐོ་བའི་ལས་དོན་ལྷན་ཚོགས་ཀྱིས་ཨེག་སི་ཞེས་པའི་སྤྱི་ཚོགས་དྲ་རྒྱའི་སྟེང་ཐར་མོ་ཧྥི་ཤར་ཚན་རྩལ་ཁང་གིས་རྒྱ་ཁྱབ་ཆེན་པོའི་མི་ཡི་ཁྲག་རིགས་རྒྱུ་རྫས་བསྡུ་ལེན་བྱེད་ཆེད་ཡོ་ཆས་འཚོང་རྒྱུ་མཚམས་འཇོག་བྱས་པའི་ཐག་གཅོད་ཀྱི་འཕེལ་རིམ་འདི་ནི་རྒྱུན་རིང་གོང་ནས་གནང་དགོས་པ་ཞིག་ཡིན་ཞེས་དང་། འོན་ཀྱང་ལྷན་ཚོགས་ཀྱི་ཚོགས་གཙོས་སྤྱི་ཟླ་10་པའི་ནང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་ཚོང་འབྲེལ་དཔལ་འབྱོར་བློན་ཆེན་རའི་མོན་ཌོ་བཅས་ལ་འབོད་སྐུལ་གནང་པ་ལྟར། ད་ཆ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་མྱུལ་ཞིབ་ལྟ་བཤེར་གྱི་འཕྲུལ་རིག་ཡོ་ཆས་ཕྱིར་ཚོང་འདྲེན་ཐད་ལ་སྟངས་འཛིན་བྱ་རྒྱུ་དེ་གལ་ཆེན་པོ་རེད་ཅེས་བཀོད་འདུག་པར་ལེན་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་དང་གནས་ཚུལ་འདི་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་གིས། ཐར་མོ་ཧྥི་ཤར་གྱིས་བོད་ནང་དུ་རིགས་རྫས་བསྡུ་ལེན་གྱི་ཡོ་ཆས་འཚོང་རྒྱུར་མཚམས་འཇོག་བྱས་པའི་ཐག་གཅོད་ཐད་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ལ་ཡིག་ཐོག་ནས་དགོངས་ཚུལ་གསུངས་པའི་ནང་། དུས་ནས་དུས་སུ་རྒྱ་ནག་དམར་ཤོག་ཚོགས་པས་རིགས་རྫས་བསྡུ་ལེན་གྱི་ཡོ་ཆས་དང་འཕྲུལ་རིག་སྣ་ཚོགས་བེད་སྤྱོད་བྱས་ཏེ། ཞིབ་བཤེར་དང་འགོག་གནོན་བྱེད་རྒྱུ། དམར་ཤོག་ཚོགས་པར་མོས་མཐུན་མི་བྱེད་མཁན་གྱི་མི་སྣ་དམིགས་འབེན་དུ་བཅུག་སྟེ་ངོ་བོ་དབྱེ་ཞིབ་བྱེད་བཞིན་པ་མཐོང་རྒྱུ་ཡོད་ཅིང་། ཐར་མོ་ཧྥི་ཤར་གྱི་ཡོ་ཆས་འདི་དག་རྒྱ་ནག་ལ་ཡང་ཚོང་སྒྱུར་བྱེད་རྒྱུ་བཀག་འགོག་བྱས་པ་འདི་བཟང་ཕྱོགས་ཀྱི་གནས་ཚུལ་ཞིག་ཡིན་ཞིང་། ཚོང་འབྲེལ་སྡེ་ཁག་གཞན་ཚོས་ཀྱང་གཅིག་མཚུངས་ལག་བསྟར་བྱ་དགོས་པ་རེད་ཅེས་བརྗོད་འདུག་ལ། ཁོང་གིས་ད་དུང་ཨ་མི་རི་ཀའི་ཚོང་འབྲེལ་སྒྲིག་འཛུགས་ཚོས་མི་མང་འགོག་གནོན་བྱེད་པའི་རྒྱ་ནག་དམར་ཤོག་ཚོགས་པའི་ལས་དོན་ལ་རོགས་འདེགས་བྱེད་རྒྱུ་ཡོད་མ་རེད་ཅེས་གསུངས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གནས་མཆོག་རྡོ་རྗེ་གདན་དུ་རྒྱ་གར་ཡུལ་མི་དབུལ་ཕོངས་ཉམ་ཐག་དང་དབང་པོ་སྐྱོན་ཅན་མི་མང་10000་ལྷག་ལ་ཐུགས་བརྩེ་བ་ཆེན་པོས་སྦྱིན་པ་བཏང་གནང་མཛད་འདུག་པད་མ་དངོས་གྲུབ་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྙན་སྒྲོན་གནང་གི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གནས་མཆོག་རྡོ་རྗེ་གདན་དུ་ལོ་ལྟར་གསུང་ཆོས་གྲུབ་པ་དང་བསྟུན། ཐུགས་བརྩེ་བ་ཆེན་པོས་ས་གནས་རྒྱ་གར་ཡུལ་མི་དབུལ་ཕོངས་ཉམ་ཐག་དང་དབང་པོ་སྐྱོན་ཅན་སོགས་ལ་སྦྱིན་པ་བཏང་གནང་མཛད་ཞུས་པ་ལྟར། ད་ལོ་ཡང་ཉིན་ཤས་སྔོན་གསུང་ཆོས་སོགས་ཀྱི་མཛད་འཆར་གྲུབ་པ་དང་བསྟུན་ནས། འདི་ཚེས་5་ཉིན་གྱི་ཕྱི་དྲོ་གནས་མཆོག་རྡོ་རྗེ་གདན་གྱི་དུས་འཁོར་གསུང་ཆོས་ར་བའི་ནང་། རྒྱ་གར་ཡུལ་མི་དབུལ་ཕོངས་ཉམ་ཐག་དང་དབང་པོ་སྐྱོན་ཅན་སོགས་མི་གྲངས་10000་བརྒལ་བ་ཞིག་ལ་དངུལ་གྱི་སྦྱིན་པ་བཏང་གནང་མཛད་སོང་། སྐྱབས་མགོན་རིན་པོ་ཆེ་ནས་ད་ལྟ་འདི་གི་སྤྲང་པོ་དབང་པོ་སྐྱོན་ཅན་རེད། ཨ་ནི་ག་རེ་ཟེར་དགོས་རེད། མི་མང་དབུལ་ཕོངས་རེད། ཉམ་ཐག་རེད། འདི་ཚོ་ལ་ཨ་ནི་ལོ་རྟག་ཆར་ཨ་ནི་འདི་ག་རེ་ཟེར་དགོས། ཁོ་རང་ཚོ་ལ་འདི་སྤྲང་སྐྱོ་སྐྱོན་དགོས་རེད། ད་ལོ་ཆ་བཞག་པ་ཡིན་ན་ཨ་ནི་ཟླ་ཉིན་ལས་ཨ་ནི་མི་ལྡབ་གཅིག་གི་མི་མང་ཡོད་པ་འདྲ། ཕལ་ཆེར་ད་ང་ཚོ་སྤུངས་ཆོས་བྱས་པ་ཡིན་ན་མི་10000་ལྷག་ཙམ་ཡོད་པ་འདྲ། དེ་ལ་ད་ལྟ་འདི་དབང་པོ་སྐྱོན་ཅན་རེད། དེ་ནས་ཉམ་ཐག་དབུལ་ཕོངས་ཞུ་བ་འདི་ཚོ་ལ་ཨ་ནི་སྒོར་མོ་500་500་ཆ་རྐྱེན་གནང་གི་ཡོད་རེད། དེ་མིན་གྱི་ད་ཅིག་གི་སྤུ་གུ་ཆུང་ཆུང་རེད། ཨ་ནི་གཞོན་ནུ་ཚོ་རེད། ཁོང་ཚོ་ལ་སྒོར་མོ་100་100་དུ་གསོལ་རས་གནང་གི་ཡོད་རེད། ད་དུང་ཁོང་གིས་མུ་མཐུད་གསུང་ཡག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་དད་ལྡན་སེར་སྐྱ་མི་མང་རྣམས་ནས་སྐྱབས་ཞུ་དང་དངོས་ཤུགས་ཕུལ་བའི་ཕྱག་དངུལ་ཁག་ད་ལན་སྦྱིན་པ་བཏང་གནང་མཛད་པ་ཞིག་ཡིན་པ་གསུངས་ཅིང་། དེ་ནི་ད་ལན་ཙམ་མ་ཡིན་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་ལོ་མང་སྔོན་ནས་དུས་ཚོད་འདྲ་མིན་ཐོག་སྦྱིན་པ་བཏང་གནང་མཛད་ཀྱི་ཡོད་པ་གསུངས་གནང་བྱུང་། ང་རང་ཚོ་ནམ་རྒྱུན་གསུང་སྲོལ་ཁོ་རང་ཡོད་རེད་པ། ཡར་དཀོན་མཆོག་ལ་མཆོད་པ་ཕུལ། བར་དགེ་འདུན་ལ་བསྙེན་བཀུར་བྱེད། ཉེ་ལོག་ངན་སོང་ལ་མར་སྤྲང་སྦྱིན་གནང་ཡ་ཅོར། འོ་འདི་རེད། ད་ལོ་རྟག་པར་གནང་གི་ཡོད་རེད། དེ་ད་རེས་ཙམ་མ་རེད། གསུང་ཆོས་བརྗོད་ལ་ཡང་གནང་གི་ཡོད་རེད། ས་ག་ཟླ་བའི་ཚེས་པ་15་ལ་ཡང་ཡིན་ན་མར་གསོལ་རས་གནང་གི་ཡོད་རེད། དེ་ནས་འདི་འདྲའི་རང་ད་མི་འབོར་ཆེན་པོ་ཡོད་མ་རེད། དཔེར་ན་ས་ག་ཟླ་བ་ལ་ཆ་བཞག་ན་ཚེས་པ་15་ཉིན་མོ་འདི་མི་3000་མན་སླེབས་ཀྱི་རེད། གཞན་ཡང་ཁོང་གིས་མུ་མཐུད་གསུང་ཡག་ལ། ད་ལན་འདིར་འདུ་འཛོམས་བྱུང་བའི་མི་མང་གི་ཁྲོད་ནས། དངོས་ཡོད་སློང་མོ་བ་ཡིན་མཁན་300་ཡས་མས་ཞུས་པ་ལས། དེ་འཕྲོས་ས་གནས་དེའི་ཉེ་འཁོར་རྒྱ་གར་གྲོང་གསེབ་ཁག་10་ཙམ་ཞིག་ནས། མི་མང་མདང་དགོང་ནས་ས་གནས་སུ་འབྱོར་ཡོད་པའི་འགྲེལ་བརྗོད་གནང་བྱུང་ལ། ཡང་སྐབས་དེར་རྒྱ་གར་ག་ཡ་གནམ་ཐང་གི་ཉེ་འགྲམ་ནས་འབྱོར་བ། སློང་མོ་བ་ཨ་ཤོ་ཀུ་མར་གྱིས་བརྗོད་དོན་ལ། हम बोले कि उसका 100 साल उम्र ལོ་ལྟར་ང་རང་རྡོ་རྗེ་གདན་དུ་ཡོང་ནས་སློང་མོ་རྒྱབ་ཀྱི་ཡོད་ལ། ལོ་རྟག་པར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་གྲུབ་པ་དང་བསྟུན་ནས། མགོན་པོ་གང་ཉིད་ཀྱིས་སློང་མོ་བ་རྣམས་ལ་སྦྱིན་པ་བཏང་གནང་གི་ཡོད་དུས། ད་ལན་ཡང་ཁོང་གིས་དེ་ལྟར་གནང་བ་བཞིན་པར་བརྟེན། གོང་ས་མཆོག་ལ་བཀའ་དྲིན་ཆེ་ཞུ་རྒྱུ་དང་སྦྲགས། ཁོང་སྐུ་ཚེ་བརྒྱ་ཕྲག་བརྟན་ཆེད་མུ་མཐུད་ང་ཚོ་ལ་སྦྱིན་པ་ཡང་ཡང་བཏང་གནང་ཡོད་པའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་འགྲེལ་བརྗོད་གནང་བྱུང་། གཞན་ཡང་རྒྱ་གར་ས་གནས་ཡུལ་མི་གློག་གི་ལས་དོན་གཉེར་མཁན་ཨེམ་ཌི་ཨ་ལམ་ལགས་ཀྱིས་བརྗོད་དོན་ལ། दलाई लामा का मैं बहुत बहुत शुक्रिया करता हूँ कि वो जब भी यहाँ बुद्ध गया ངས་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུ་རྒྱུ་ཡིན། གང་ལ་ཟེར་ན་ཁོང་ག་དུས་རྡོ་རྗེ་གདན་དུ་ཆིབས་བསྒྱུར་གནང་བ་ཡིན་ནའི། དེ་ཁུལ་གྱི་མི་མང་སྤྱི་དང་ལྷག་པར་དུ་ས་གནས་རྒྱ་གར་ཡུལ་མི་ཉམ་ཐག་རྣམས་ལ་དངུལ་གྱི་སྦྱིན་པ་བཏང་གནང་མཛད་དེ། ད་རིང་འདིར་མི་10000་བརྒལ་བ་ཞིག་ལ་ཕན་ཐོགས་བྱུང་ཡོད་པ་རེད་ཅེས་འགྲེལ་བརྗོད་གནང་བྱུང་། དེ་མིན་ད་རིང་ཝེ་ནམ་གྱི་ནང་པ་ཁག་ཅིག་ནས་རྒྱ་གར་ས་གནས་ཡུལ་མི་ཉམ་ཐག་200་ཙམ་ཞིག་ལ་གྲོ་ཞིབ་ཀི་ལོ་10་རེ་དང་ཧིན་སྒོར་100་རེ་སྦྱིན་པ་བཏང་གནང་ཡོད་པ་རེད། རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་2ཉིན་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་རྒྱུན་ལས་ལྷན་ཚོགས་འཚོགས་ནས། 2023གྱི་ལས་དོན་བསྐྱར་ཞིབ་དང་2024ལོའི་ལས་དོན་བྱེད་ཕྱོགས་ཐད་གོ་བསྡུར་ཚོགས་འདུ་འཚོགས་ཏེ། བོད་རང་སྐྱོང་ལྗོངས་ཟེར་བའི་དམར་ཤོག་ཚོགས་པའི་དྲུང་ཆེ་ཝང་ཅུན་ཀྲེན་གྱིས། 2024ལོ་འདིར་རྒྱ་ནག་གི་ལོ་ལྔ་ཚན་14ཡི་ཆ་ནས་འགག་རྩའི་ལོ་ཞིག་ཡིན་པས། གཙོ་བོ་མི་མང་ལ་བསམ་བློའི་ཆབ་སྲིད་ཀྱི་ཁྲིད་སྟོན་ཤུགས་ཆེ་རྒྱག་དགོས་པ་དང་། བློ་བརྟན་འགྱུར་མེད་ངང་ཕྱོགས་ཡོངས་ནས་དམར་ཤོག་ཚོགས་པ་འདི་ཉིད་ནན་ཏན་གྱིས་སྐྱོང་དགོས་སྐོར་བརྗོད་ཡོད་པ་རེད། ཡུ་རོབ་སི་པེན་དུ་གནས་བཞུགས་བོད་གནས་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་ཀྱིས། བསམ་བློ་ཆབ་སྲིད་ཀྱི་སློབ་གསོ་ཟེར་བ་དེ་གཙོ་བོ་བོད་མི་ཚོའི་བསམ་བློར་དབང་སྒྱུར་དང་ཚོད་འཛིན་བྱས་ཏེ། མུ་མཐུད་ནས་བོད་མི་ཚོར་གཉའ་གནོན་དང་དམ་དྲག་བྱེད་ཐབས་ཤིག་ཡིན་པར་ངོས་འཛིན་གནང་གི་འདུག། རྒྱ་ནག་དམར་ཤོག་གིས་མུ་མཐུད་དུ་དབང་སྒྱུར་བྱེད་ཡག་གི་དམིགས་ཡུལ་དེ་འགྲུབ་ཡག་གི་ཆེད་དུ་ཨ་ནི་ད་སློབ་གསོ་འདི་གལ་ཆེན་པོ་ཡིན་པ། ཨ་ནི་བསམ་བློའི་སློབ་གསོའི་ནང་ལོགས་ནས་ཨ་ནི་ཆབ་སྲིད་སློབ་གསོ་དེ་ཨ་ནི་དམིགས་ཡུལ་ཟིན་པ། ཞི་ཅིན་ཕིང་གི་སྲིད་དབང་སྒེར་འཛིན་བྱས་ཡོད་ཙང་ཚང་མ་ཅིག་ཞི་ཅིན་ཕིང་གིས་ག་རེ་བྱས་ཡོད་ན་དེ་ལ་ཤུགས་སྣོན་བྱེད་ཡ་ཟེར་ཡ་འགྲོ་དེ་འདྲ་རྐྱང་རྐྱང་བྱས་བསྡད་ཡོད་མ་གཏོགས་ཅིག་དམིགས་བསལ་གྱི་ངོས་ནས་ཅིག་མི་མང་ལ་ཕན་ཐོགས་ཡ་དང་ཅིག་དངོས་གནས་མ་འདྲ་ཡ་གི་དེ་འདྲ་གི་སྲིད་ཇུས་དང་དེ་འདྲ་དམིགས་བསལ་ཡོད་མ་རེད། རྒྱ་ནག་གཞུང་འབྲེལ་གསར་ལམ་ཁག་ཏུ་ཕྱི་ལོ་2024ལོའི་བོད་རང་སྐྱོང་ལྗོངས་ཀྱི་གཙོ་གནད་ལས་དོན་དེ། ཕྱོགས་ཡོངས་ལ་དམར་ཤོག་གི་སྣེ་ཁྲིད་བྱ་རྒྱུ་མཐའ་འཁྱོངས་དང་། མི་མང་ལ་བསམ་བློའི་ཆབ་སྲིད་སློབ་གསོར་ཤུགས་སྣོན་རྒྱག་དགོས་པ། སྤྱི་ཡོངས་ཀྱི་འདུ་ཤེས་སྔར་བས་ཟབ་ཏུ་གཏོང་དགོས་སྐོར་སོགས་དྲིལ་བསྒྲགས་བྱས་འདུག། རྒྱ་ནག་གཞུང་གི་གཙོ་འཛིན་ཞི་ཅིན་ཕིང་གི་རྗེས་སུ་འཇུག་དགོས་པ་བཤད་བཞིན་ཡོད་པ་རེད་ལ། འདི་ལོ་ཡང་ཝང་ཅུན་ཀྲེན་གྱིས་བོད་ཀྱི་ལས་དོན་སྐོར་གྱི་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་མཛུབ་སྟོན་གལ་ཆེན་དང་། དུས་རབས་གསར་པའི་དམར་ཤོག་གི་བོད་སྐྱོང་སྲིད་ཇུས་ལག་བསྟར་དོན་འཁྱོལ་གཏིང་ཟབ་བྱས་ཏེ། བོད་དེ་ཡུན་རིང་བདེ་འཁོད་དང་སྤུས་ཚད་མཐོ་བའི་འཕེལ་རྒྱས་ཀྱི་ཕྱོགས་སུ་བསྐྱོད་དགོས་པའི་སྐོར་འགྲེལ་བརྗོད་བྱས་ཡོད་པ་རེད། ཕྱི་ལོ་2024ཕྱི་ཟླ་དང་པོའི་ཚེས་3ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གནས་མཆོག་རྡོ་རྗེ་གདན་དུ་གདན་ས་གསུམ་དང་བཀྲ་ཤིས་ལྷུན་པོ། ར་སྟོད་གྲྭ་ཚང་བཅས་ཀྱི་འདས་པའི་ལོ་འགའ་ཤས་ནས་སློབ་ཐོན་ཟིན་པའི་དགེ་བཤེས་ལྷ་རམས་པ་ཚོར་སློབ་ཐོན་ཕྱག་འཁྱེར་གནང་བའི་མཛད་སྒོར་དབུ་བཞུགས་མཛད་ཅིང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་པ་སངས་རྒྱས་པའི་ཁྱད་ཆོས་གཙོ་བོ་ནི་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཟུང་དུ་འབྲེལ་བའི་ཐོག་ནས་ཉམས་ལེན་བྱ་རྒྱུ་དེ་ཡིན་པ་བཀའ་གནང་བ་དང་། བོད་ཀྱི་དགོན་སྡེའི་སློབ་གསོའི་ལམ་ལུགས་ནི་ཧ་ཅང་སྤུས་ཀ་དག་ལ། འཛམ་གླིང་ནང་གི་ནང་པའི་སྤྱི་ཚོགས་སུ་ལ་ཡང་མེད་པ་ཞིག་ཡིན་པ་བཀའ་གནང་འདུག། ཕྱི་ལོ་2020ནས་ལོ་བཞིའི་རིང་དགེ་བཤེས་ལྷ་རམས་པའི་བསླབ་པ་མཐར་སོན་པ་413ཙམ་བྱུང་འདུག་ཅིང་། གནས་ཚུལ་རྒྱས་པ་འདིའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་མཆོག་རྡོ་རྗེ་གདན་ནས་སྙན་སྒྲོན་གནང་གི་རེད། ཇི་ལྟར་སློབ་གཉེར་གནང་བའི་དོན་གོ་རྟོགས་ཡོད་པ་དེ་རིམ་པས་ལག་ལེན་བཀལ་ཏེ་ས་ལམ་བགྲོད་ཐབས་སུ་འབད་བརྩོན་དགོས་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ལ་ལམ་སྟོན་བཀའ་སློབ་སྩལ་གནང་སོང་། འདི་སློབ་གཉེར་གནང་མཁན་ཁྱེད་རང་ཚང་མ་ལོག་ལ་ཡ། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཅིག་ཚང་མས་ཅིག་ད་སློབ་གཉེར་བརྒྱབ་ནས་ཅིག་ཧུར་ཐག་བྱས་པ་རེད་ད། ཅིག་སློབ་གཉེར་བརྒྱབ་ནས་བསམ་བློའི་ནང་ལ་གོ་རྟོགས་ཡོད་བསྡད་པ་འདི་ད་ལག་ལེན་བཀལ་ནས། ཨ་ནི་རིམ་པས་རིམ་པས་ཀྱི་ཕ་གི་ཐོག་མར་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ། དེ་ནས་སྒོམ་བྱུང་གི་ཤེས་རབ་ག་ལེ་ག་ལེ་རྒྱུད་ལ་སྐྱེས་ནས། ཨེ་ནས་ཡང་ས་ལམ་བགྲོད་ཐུབ་ཡག་ཅིག་གི། ཟླ་བ་འདིའི་ཕྱི་ཚེས་3ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་མཚུངས་མེད་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་གིས་དབུས་པའི་གདན་ས་གྲྭ་ཚང་ཁག་གི་མཁན་ལས་ཟུར་རྣམ་པ་དང་། གཞན་ཡང་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ལྷན་བཞུགས་ཀྱིས་མཛད་སྒོ་ཚོགས་གནང་ཡོད་ཅིང་། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མུ་མཐུད་བཀའ་སྩལ་བའི་ནང་། ཆོས་ཉམས་ལེན་བྱས་ཏེ་རྒྱལ་བའི་དགོངས་པ་དང་མཐུན་ཞིང་འཛམ་གླིང་སྤྱི་དང་། ཡང་སྒོས་སངས་རྒྱས་ཀྱི་ཆོས་ལ་དོ་སྣང་ཡོད་མཁན་རྣམས་ལ་མིག་དཔེ་འདྲེན་ཐུབ་པ་སོགས་ཀྱི་བསྟན་པའི་བྱ་བ་ཞབས་འདེགས་སྒྲུབ་དགོས་པའི་བཀའ་གནང་བ་མ་ཟད། ད་དུང་མགོན་པོ་གང་ཉིད་ཀྱིས་མུ་མཐུད་བཀའ་གནང་ཡ་ལ། ལྷ་རམས་པའི་དགེ་བཤེས་ཚོ་ད་ཕྱག་འཁྱེར་འབུལ་ཡག་ཡིན་པ་རེད། ང་ཚོ་བོད་ལ་ཡ་སློབ་གཉེར་དེ་ད་ཞེ་དྲག་ཡག་པོ་རེད་ཤག། ངས་ངོ་ཤེས་པའི་ད་ནང་པ་མང་པོ་ནང་པའི་ཡུལ་གྲུ་དེ་འདྲ་ནས་ཡོང་བསྡད་པ་མང་པོ་ཡོད་རེད། དེ་འདྲའི་གི་པའི་སློབ་གཉེར་རྒྱ་ཆེན་པོ་གཏིང་ཟབ་པོ་ལོ་མང་པོ་འབྲེལ། དེ་ཡང་རིགས་ལམ་དང་འབྲེལ་ནས། ཨེ་ནི། བོད་ལ་ང་རང་ཆ་བཞག་ནས་ཆུང་ཆུང་སྒང་ནས་བློ་རིག་དང་རྟགས་རིགས་བལྟས་བྱས་འདུག་ཟེར་ན་ད་ཕྱིན་པ་རེད་པ། ཞེ་པོ་ཅིག་ཡག་པོ་རེད་ཤག། མཛད་སྒོའི་ཐོག་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་རྣམས་ནས་སྐུ་ན་ཆུང་དུས་ནས་ཆོས་སྒོར་ཞུགས་ཏེ་ཟབ་ཅིང་རྒྱ་ཆེ་བའི་གཞུང་ལུགས་ཁག་ལ་བརྩོན་པ་ཆེན་པོས་སློབ་གཉེར་གནང་སྟེ་ད་ཆ་ཆོས་ཀྱི་གྲུབ་འབྲས་བཟང་པོ་ཐོན་པར་ ལེགས་གསོལ་བསྔགས་བརྗོད་ཀྱི་གསུང་བཤད་གནང་སོང་ལ། དེ་མིན་མཛད་སྒོའི་ཐོག་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་རྒྱུགས་སྤྲོད་དོ་དམ་པ། དགེ་བཤེས་ལྷ་རམས་པ་སྤྲུལ་སྐུ་བསྟན་འཛིན་ཤེས་རབ་ལགས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་བྱུང་རིམ་ངོ་སྤྲོད་གནང་བ་སོགས་ཀྱི་མཛད་རིམ་གྱི་མཐའ་མཇུག་ཏུ་སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གི་ཕྱག་ནས་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་གནང་བ་དང་སྦྲགས། དགེ་ལྡན་སྤྱི་ལས་ཁང་གི་རྒྱུན་ལས་རྣམས་ནས་དགེ་བཤེས་ལྷ་རམས་པ་རྣམས་ལ་ཐུགས་རྗེ་ཆེ་ཞུའི་མཇལ་དར་སྒྲོན་འབུལ་ཞུས་ཡོད་པ་རེད། ཐེངས་འདིའི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་བསླབ་པ་མཐར་སོན་པའི་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་མཁན་དེ་ནི་ཕྱི་ལོ་2020ནས་23ལོའི་བར་ལོ་བཞིའི་རིང་དགེ་བཤེས་ལྷ་རམས་པ་ཐོན་མཁན་ཞལ་གྲངས་413ཡོད་པའི་ཁོངས་ནས། ད་ལན་འདིར་དངོས་སུ་ཕྱག་འཁྱེར་ཞུ་བར་བཅར་མཁན་300ཡས་མས་ཤིག་བཅར་གནང་ཡོད་ཅིང་། དེའི་ནང་ནས་དགེ་བཤེས་ལྷ་རམས་པ་ཁག་ཅིག་ལ་མ་འོངས་འཆར་གཞི་སོགས་དང་འབྲེལ་བའི་སྐོར་བཀའ་འདྲི་ཞུ་སྐབས། ཁོང་རྣམ་པས་རྒྱལ་བའི་བཀའ་དགོངས་བཞིན་ཆོས་ཉམས་ལེན་གནང་རྒྱུ་དང་། གཞན་ཡང་ནང་ཆོས་ངོ་སྤྲོད་གནང་རྒྱུའི་འཆར་གཞི་ཡོད་པ་སོགས་ཀྱི་དགོངས་ཚུལ་གསུངས་གནང་བྱུང་། དགེ་ལུགས་རྒྱུགས་སྤྲོད་ཐོན་ནས་ང་རང་ཕན་ཐོགས་ཆེ་ཤོས་ག་རེ་མཐོང་ཡོད་རེད་ཟེར་ན། ད་མི་གཞན་པ་ལ་ནང་ཆོས་ངོ་སྤྲོད་བྱེད་ཡ་དང་ཨ་ནི་ཁོང་ཚོ་ནང་ཆོས་ཀྱི་ཐོག་ནས་འབྲེལ་བ་ཡོད་དུས། ངས་ཁོང་ཚོ་ལ་ཕར་ཨ་ནི་གང་ཐུབ་ཅི་ཐུབ་ལན་རྒྱག་ཡ་དང་ཨ་ནི་ནང་ཆོས་ངོ་སྤྲོད་བྱེད་ཡ་གསལ་བཤད་བྱེད་ཡ་དེ་ཕན་ཐོགས་ཆེ་དྲགས་པ་མཐོང་གི་འདུག་ཨ་ནི་མ་འོངས་པ་འཆར་གཞི་ག་རེ་ཡོད་རེད་ཟེར་ན། ད་རྒྱལ་བ་རིན་པོ་ཆེ་གི་བཀའ་ཆོས་དང་བཀའ་སློབ་རྒྱ་ཡིག་སྒང་ལ་བསྒྱུར། ཨ་ནི་རྒྱ་སྐད་ཀྱི་ཐོག་ནས་གང་ཐུབ་ཅི་ཐུབ་ཅིག་ནང་ཆོས་ངོ་སྤྲོད་བྱེད་ཡ་གི་འཆར་གཞི་ཡོད་ལ། ད་ལོ་འདི་ལ་ཕྱག་འཁྱེར་ཨ་ནི་སྐུ་མདུན་གྱི་དབུ་བཞུགས་ཀྱི་ཐོག་ལ་ད་མཛད་སྒོ་རྒྱས་པོ་འདི་འདྲ་ཅིག་གི་ཐོག་ལ་ཨ་ནི་ཕྱག་འཁྱེར་རག་ཡ་དེ་དཔེ་དགའ་བོ་བྱུང་། ཨ་ནི་ད་མ་འོངས་པ་ན་ད་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་གསུངས་པ་ནང་བཞིན་བྱས་ནས་བྱམས་སྙིང་རྗེ་དང་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་ད་དེ་གོམས་འདྲིས་འདྲ་བོ་ཅིག་བྱེད་ཐུབ་ན་བསམ་བསམ་གྱི་དམ་བཅའ་འདྲ་བོ་འོ་ད་འདྲ་ཅིག་བྱས་ཡོད། ད་དེ་བཀའ་སློབ་ཡང་ནས་ཡང་དུ་གནང་ཡ་དེ་དེ་རེད་དོ། འོ་ད་གཙོ་བོ་དེའི་ཐོག་ནས་ངས་ཅིག་འབད་བརྩོན་འདྲ་བྱས་ན་འདྲ་བསམ་སོང་། དེ་འདྲའི་གི་ཐོག་ནས་ད་སོ་སོ་མི་ཚེ་གི་ཐོག་ལ་ད་ཅིག་བདེ་སྐྱིད་དང་ག་རེ་ཡིན་ན་ཕན་ཐོགས་ཡོད་པ་དེ་ཉི་མ་གཉིས་གསུམ་ནང་ལ་བཀའ་སློབ་ཞིབ་གནང་བ་ཡིན་ཙང་ད་དེ་སེམས་ལ་ཤར་ཅིག་དེའི་ཐོག་ལ་འབད་བརྩོན་ཅིག་བྱེད་དགོས་བསམ་བསྡད་ཡོད། དགེ་ལུགས་རྒྱུགས་སྤྲོད་ཐོན་ནས་ད་ག་རེ་བྱས་ཞུས་པ་ཡིན་ན། ད་ཅི་ལྟར་མ་ཤེས་དང་པོ་རྒྱ་ཆེན་ཐོས་པ་མང་དུ་བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཡིས། ཐ་མ་ཉན་ཐོས་ཀུན་དང་མཉམ་དུ་ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་ཞེས་གསུངས་པ་ནང་བཞིན་དང་པོ་རྒྱ་ཆེན་པོ་ཐོས་པ་བྱས། གཉིས་པ་བར་དུ་གཞུང་ལུགས་ཐམས་ཅད་གདམས་པ་ཡིས། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླང་ཡ་དེ་ད་ང་རང་ཚོ་གི་ཨ་ནི་བྱ་བ་ཡོད་ན་མེད་ན་དེ་རེད། འོ་ད་རེ་ཡིན། ཨ་ནི་གཙོ་བོ་དེ་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་གཞི་བླ་ན་མེད་པ་དེ་སྒྲུབ་ཐུབ་ཡག་གི་ད་སོ་སོ་གི་མ་འོངས་པ་ལ་དེ་འདྲའི་གི་བསམ་བློ་ཞིག་བཏང་བསྡད་ཡོད་ཞུ་ཡ་ཡིན། ད་ང་ཚོ་དེ་རིང་འདི་ལ་དགེ་བཤེས་ལྷ་རམས་པའི་གི་ཕྱག་འཁྱེར་དེ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཀྱི་ཐོག་ནས་དེ་གསུངས་དང་ཨ་ནི་སྐལ་བ་བཟང་པོ་དང་དམིགས་བསལ་གྱི་སེམས་ནང་ལ་ད་དེ་ལས་སྐལ་བ་བཟང་ཅིག་མེད་ས་ནས་དམིགས་བསལ་གྱི་སེམས་ལ་ཚོར་བ་ཞིག་བྱུང་སོང་། ད་དེ་ནི་ང་ཚོ་གི་ད་དགེ་བཤེས་ལྷ་རམས་པ་ཐོན་བྱས་གཙོ་བོ་དེ་ད་གིན་གོང་ས་མཆོག་གསུངས་པ་ནང་བཞིན་ད་ང་ཚོ་བསྟན་པ་དང་འགྲོ་བའི་དོན་བྱེད་ཀྱི་ཆེད་དུ་ད་མ་འོངས་པ་ལ་རབ་བྱུང་བ་ཡིན་ན་ཨང་བོད་ཆོས་ལྡན་ཞིང་རང་ལ་བསྟན་པ་དང་འགྲོ་བའི་དོན་བྱེད་ཀྱི་ཆེད་དུ་ཨ་ནི་ད་ལྟ་བར་དུ་སོ་སོ་གི་ལོ་24ཅིག་སྦྱངས་པའི་སློབ་སྦྱོང་འདི་མི་ལ་ཕར་ཕན་ཐོགས་རོགས་རམ་བྱེད་ཀྱི་ཆེད་དུ་འདི་དམིགས་ཡུལ་བྱས་ད། གཞི་རྩའི་དགེ་ལྡན་ལུགས་བཟང་གཙུག་ལག་སློབ་གཉེར་ཁང་གི་དགེ་ལུགས་རྒྱུགས་སྤྲོད་ཞེས་པ་དེ་ནི་ཐོག་མར་བཙན་བྱོལ་ནང་ཕྱི་ལོ་1975ལོར་དངོས་སུ་དབུ་འཛུགས་གནང་བ་ཞིག་ཡིན་པ་དང་། དེའི་ནང་རི་བོ་དགེ་ལུགས་པའི་གདན་ས་སེ་འབྲས་དགའ་གསུམ་གྱི་གྲྭ་ཚང་ཁག་དྲུག་གི་ཐོག་བཀྲ་ཤིས་ལྷུན་པོ་དང་ར་སྟོད་གྲྭ་ཚང་བཅས་ཀྱི་དགེ་འདུན་པ་ལྷན་ཞུགས་གནང་གི་ཡོད་ཅིང་། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་མཁན་དགེ་འདུན་པ་རྣམ་པས་གྲྭ་ཚང་སོ་སོའི་ནང་གཞུང་ཆེན་བཀའ་པོད་ལྔའི་ཐོག་ལོ་ངོ་17་18ཙམ་གྱི་རིང་སློབ་གཉེར་གནང་བའི་རྗེས་སུ། དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཆ་རྐྱེན་ཚང་བ་རྣམས་ནས་དགེ་ལུགས་རྒྱུགས་སྤྲོད་ཀྱི་ནང་ཞུགས་ཏེ། སླར་ཡང་གཙོ་བོ་གཞུང་ཆེན་བཀའ་པོད་ལྔ་ལ་རྒྱ་ཆེ་གཏིང་ཟབ་ཀྱི་སློབ་གཉེར་གནང་བའི་ཐོག་ཐུན་མོང་རིག་གནས་དང་ཞར་བྱུང་སློབ་ཚན་སྟེང་། དེང་རབས་ཚན་རིག་ལ་སོགས་པའི་ཐད་ལོ་ངོ་6གི་རིང་སློབ་གཉེར་མཐར་ཕྱིན་པའི་རྗེས་སུ་དགེ་བཤེས་ལྷ་རམས་པའི་ཕྱག་འཁྱེར་བཞེས་གནང་གི་ཡོད་ཅིང་། དེ་ནི་དེང་རབས་ལུགས་སྲོལ་དང་མཐུན་པར་འབུམ་རམས་པ་དང་ཚད་མཉམ་པ་ཞེས་བརྩི་གནང་གི་ཡོད་པ་རེད་འདུག་རྒྱ་གར་གྱི་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། བོད་མཐོ་སྒང་གི་ས་མཐོའི་སྟེང་རྒྱ་ནག་གཞུང་གིས་འཛམ་གླིང་ནང་ནས་རླུང་ཤུགས་གློག་འདོན་ས་ཚིགས་མཐོ་ཤོས་འཛུགས་སྐྲུན་བྱེད་རྒྱུ་ཡིན་པའི་སྐོར། ཕྱི་ཟླ་དང་པོའི་ཚེས་1ཉིན་རྒྱ་ནག་གཞུང་གི་གསར་འགྱུར་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་ཡོད་པ་རེད། གནས་ཚུལ་ནང་དུ་རླུང་ཤུགས་གློག་འདོན་ས་ཚིགས་དེ་ནི་མཚོ་ངོས་ནས་མཐོ་ཚད་མི་ཊར་4650སར་ཡོད་པའི་བོད་ཀྱི་ནག་ཆུ་ཁུལ་དུ་འཛུགས་འཆར་ཡོད་ཅིང་། ས་ཁུལ་དེར་རླུང་ཤུགས་ཀྱི་གློག་ནུས་ཀི་ལོ་ཝཱޓ་ས་ཡ་200མཁོ་འདོན་ཐུབ་པའི་ས་ཚིགས་འཛུགས་སྐྲུན་བྱས་ཏེ་ཡོངས་སུ་ལེགས་གྲུབ་རྗེས། ས་གནས་ཀྱི་ཁྱིམ་ཚང་འབུམ་གཉིས་ལྷག་ལ་དགོས་ངེས་ཀྱི་ལོ་རེའི་གློག་མཁོ་འདོན་བྱ་ཐུབ་རྒྱུ་ཡིན་པ་བཀོད་འདུག་དེའི་ཐད་བོད་ཀྱི་ཁོར་ཡུག་ཉམས་ཞིབ་པ་དང་འབུམ་རམས་པ་བློ་བཟང་དབྱངས་མཚོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། རྒྱ་ནག་གཞུང་གིས་ཁོར་ཡུག་གི་དཀའ་ངལ་འཕྲད་པའི་སྐབས་བོད་ཀྱི་ས་ཆ་བེད་སྤྱོད་བཏང་ནས། བོད་ཆོལ་ཁ་གསུམ་གྱི་ནང་དུ་ཆུ་ཤུགས་གློག་ཁང་དང་ཉི་འོད་གློག་འདོན་ས་ཚིགས། རླུང་ཤུགས་གློག་འདོན་ས་ཚིགས་སོགས་མང་པོ་འཛུགས་སྐྲུན་བྱེད་བཞིན་ཡོད་པ་དེ་དག་གིས་ས་གནས་བོད་མི་ཚོར་དེ་ཙམ་གྱི་ཕན་ཐོགས་ཡོང་གི་མེད་པ་མ་ཟད། ས་གནས་བོད་མིར་ཐོབ་ཐང་མི་སྤྲོད་པ་དང་བརྩི་བཀུར་མི་བྱེད་པ། བོད་ཀྱི་རྩྭ་ཐང་ཁོར་ཡུག་ལ་གནོད་འཚེ་ཚབས་ཆེ་ཐེབས་བཞིན་ཡོད་པ་ངོས་འཛིན་གནང་གི་འདུག་ལ། བོད་དོན་ཉམས་ཞིབ་པ་ཚོས་རྒྱ་ནག་གཞུང་གིས་ལས་གཞི་འདི་རིགས་བརྩམས་པའི་སྐབས་ས་གནས་ཡུལ་མིར་གྲོས་བསྡུར་མི་བྱེད་པར། ཡུལ་གྱི་སྣོད་བཅུད་ལ་དོ་ཕོག་འགྲོ་གཞི་ཡི་ལས་དོན་འདི་རིགས་བརྩམས་པར་འདི་འགྲིག་གི་ཡོད་མ་རེད་ཅེས་བརྗོད་བཞིན་ཡོད་པ་རེད། བོད་ཀྱི་གཞས་པ་གྲགས་ཅན་གངས་ཤུགས་ལགས་གློ་བུར་དུ་འདས་གྲོངས་ཕྱིན་པར་བོད་ཕྱི་ནང་གཉིས་སུ་གདུང་སེམས་མཉམ་སྐྱེད་དང་བློ་ཕམ་བྱེད་བཞིན་འདུག་རྡོ་རྗེ་མཚོ་ལགས་ཀྱིས་གངས་ཤུགས་ལགས་སུ་ཞིག་ཡིན་མིན་ངོ་སྤྲོད་གནང་བ་ཞིག་གཤམ་ལ་གཟིགས་རོགས་གནང་། ཟླ་འདིའི་ཕྱི་ཚེས་2་ཉིན་བོད་ནང་གི་ཐོ་རངས་ཆུ་ཚོད་3་ར་སྐར་མ་18་ཀྱི་སྟེང་བོད་ཀྱི་གཞས་པ་གྲགས་ཅན་གངས་ཤུགས་ལགས་གློ་བུར་དུ་ན་ནས་འདས་གྲོངས་ཕྱིན་ཡོད་པའི་ཡིད་སྐྱོའི་གནས་ཚུལ་ཐོན་ཡོད་པ་དང་། ཁོང་དགུང་ལོ་51་ཡིན་འདུག་གངས་ཤུགས་ལགས་གློ་བུར་བའི་ན་ཚ་ལས་མྱུར་སྐྱོབ་བྱེད་ཐབས་བྱས་ཀྱང་ཕན་འབྲས་མ་བྱུང་བར་འདས་གྲོངས་ཕྱིན་ཡོད་སྐོར། འབྲེལ་ཡོད་རྔ་བ་ས་ཁུལ་གྱི་བོད་མི་ཞིག་གིས་དྲ་ལམ་དུ་གནས་ཚུལ་སྤེལ་ཡོད་པ་རེད། སྤྱི་ཚོགས་དྲ་ལམ་ཁག་ཏུ་བོད་མི་ཚོས་བོད་རྒྱ་ཡིག་རིགས་གཉིས་ཀའི་ཐོག་ནས་ཁོང་གློ་བུར་དུ་འདས་གྲོངས་ཕྱིན་པའི་གནས་ཚུལ་ཐད་མྱ་ངན་དང་གདུང་སེམས་མཉམ་སྐྱེད་ཀྱི་ཚིག་བརྗོད་འདྲ་མིན་སྤེལ་བཞིན་འདུག་ལ། མི་ཁག་ཅིག་གིས་གློ་བུར་བའི་གནས་ཚུལ་དེ་དངོས་གནས་ཡིན་མིན་ཐད་དོགས་འདྲི་ཡང་བྱེད་བཞིན་འདུག་མི་ཞིག་གིས་འདི་གང་ཡིན་ནམ། ཁོང་གིས་ཉིན་འགའི་སྔོན་ལ་རོལ་གཞས་དཔྱད་འདེམས་པ་གནང་ཡོད་པ་རེད་ཅེས་དོགས་འདྲི་བྱས་འདུག་ཡང་མི་གཞན་ཞིག་གིས། ཉིན་ཤས་སྔོན་ལ་གངས་ཤུགས་ལགས་ཀྱིས་རོལ་གཞས་དཔྱད་འདེམས་པ་གནང་བའི་སྐབས་སུ་ཁོང་གི་སྐུ་གཟུགས་བདེ་ཐང་ཡིན་པ་མཐོང་སོང་། དྲ་གྲོགས་མང་པོ་ཞིག་གིས་ཀྱང་མཐོང་ཡོད་པ་རེད། ཁོང་ནི་མི་གཞུང་དྲང་དང་ཐག་ཆོད་པོ། རྩེད་དགོད་ལ་དགའ་བ་ཞིག་ཡིན་པ་དང་། ཁོང་གི་ཀུན་མཐུན་གྱི་སྤྱོད་པ་བཅས་ཀྱིས་མི་ཚང་མར་བག་ཆགས་ཟབ་མོ་ཞིག་བཞག་ཡོད་ཅེས་བྲིས་འདུག་གཞས་པ་གངས་ཤུགས་ལགས་བོད་ནང་གི་གཟའ་མིག་དམར་གྱི་ཐོ་རངས་ཆུ་ཚོད་3་ར་སྐར་མ་15་ཙམ་ལ་གློ་བུར་དུ་ན་ནས་ཁྲིན་ཏུའུ་ནས་འདས་གྲོངས་ཕྱིན་པའི་གནས་ཚུལ་ཐོན་པའི་ཐད། མི་མང་པོ་ཞིག་ཧ་ལས་དགོས་བྱུང་ཡོད་པ་མ་ཟད། གདུང་སེམས་དང་ཕངས་སེམས་ཆེན་པོ་བྱུང་བཞིན་ཡོད་པ་གསལ་འདོན་བྱས་འདུག་ལ། ཡང་མི་ཞིག་གིས་གངས་ཤུགས་ལགས་འདས་གྲོངས་ཕྱིན་པའི་རྒྱུ་རྐྱེན་ན་ནས་གྲོངས་པ་རེད་ཟེར་བ་ཙམ་ལས་ད་སྔ་གནས་ཚུལ་ཁ་གསལ་ཞིག་ཐོན་མེད་སྐོར་བརྗོད་ཡོད་པ་རེད། ཨ་རིའི་ནང་བཞུགས་པའི་གཞས་པ་མགོ་ལོག་ཟླ་བ་ལགས་ཀྱིས་ཁོང་ཡང་གླུ་བ་གངས་ཤུགས་ལ་དགའ་མོས་ཡོད་མཁན་ཞིག་ཡིན་ཞིང་། བོད་ཀྱི་མི་རིགས་དང་རིག་གཞུང་ལ་དུང་ཞེན་ཡོད་མཁན་རྣམས་འདི་ལྟར་གློ་བུར་དུ་འདས་གྲོངས་ཕྱིན་པར་ཕངས་སེམས་ཆེན་པོ་བྱུང་ཞེས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ཡོད། བོད་ཀྱི་གཞས་པ་གྲགས་ཅན་གངས་ཤུགས་ལགས་འདས་གྲོངས་སུ་སོང་བ་འདི་ངོ་མ་ནས་བདག་གི་ངོས་ནས་ཡིན་ན་གདུང་སེམས་མཉམ་སྐྱེད་དང་། ཧང་སང་བ་གི་སེམས་དང་ཉག་ཞིག་བློ་ཕམ་དང་འདི་འདྲ་བྱུང་ནོ་རྒྱུ་མཚན་དེ་མོ་ཟིག་ཡིན། དེས་ན་ད་ཁོང་འདྲ་ཟིག་མཚོན་ན་ངོ་མའི་གཞས་པ་ཚད་ལྡན་ཅིག་སྒྱུ་རྩལ་དང་རིག་གཞུང་ལ་དོ་སྣང་ཡོད་ནི་འདི་མོ་གི་མྱི་ཚད་ལྡན་ཅིག་རེད། དེས་ན་མི་མང་རྣམ་པ་ཚོས་ཁོང་ལ་ཅིག་གདུང་སེམས་མཉམ་སྐྱེད་དང་ཚང་མས་དེ་གི་ཅིག་འདི་མོ་རེ་ཡེད་རྒྱུ་སྙིང་ཐག་པ་ནས་བཀའ་དྲིན་ཆེ། གཞས་པ་གངས་ཤུགས་ལགས་ནི་བོད་ནང་གླུ་གཞས་སྒྱུ་རྩལ་ཐད་མི་མང་གི་དགའ་བསུ་ཆེན་པོ་ཐོབ་ཡོད་པའི་གཞས་པ་རྒན་གྲས་ཤིག་ཡིན་ཞིང་། སྤྱི་ཚོགས་སྟེང་ཁོང་ལ་བོད་ཀྱི་མཛའ་གཞས་རྒྱལ་པོར་འབོད་སྲོལ་ཞིག་ཀྱང་བྱུང་ཡོད་འདུག་གངས་ཤུགས་ལགས་ནི་ཕྱི་ལོ་1973་ལོའི་ཟླ་བ་9་པའི་ཚེས་15་ཉིན་རྔ་བ་རང་སྐྱོང་ཁུལ་གྱི་མངའ་ཁོངས་ཨ་མཆོག་མཚན་ཉིད་ནས་སྐྱེས་ཤིང་། སི་ཁྲོན་རོལ་དབྱངས་སློབ་གླིང་ནས་རོལ་དབྱངས་ཆེད་སྦྱོང་ཐོག་སློབ་མཐར་ཕྱིན་ཡོད་པ་དང་། ཁོང་སྤྱི་ལོ་1990་ཙམ་ཞིག་ལ་བཙན་བྱོལ་དུ་འབྱོར་ནས་སུ་ཇ་བོད་ཁྱིམ་སློབ་གྲྭར་སློབ་གཉེར་གནང་མྱོང་ཡོད་འདུག་ལ། ཕྱིས་སུ་ཁོང་བོད་ནང་ཕྱིར་ཕེབས་ནས་བོད་ཀྱི་རྡུང་ལེན་པ་བདུད་བྷེ་ལགས་དགེ་རྒན་དུ་བསྟེན་ནས་རྡུང་ལེན་སྒྱུ་རྩལ་གཙོས་གླུ་གཞས་ཆེད་ལས་སློབ་གཉེར་གནང་ཡོད་འདུག་ལ། ཁོང་ནི་གཞས་པ་མིང་གྲགས་ཅན་ཞིག་ཡིན་པ་མ་ཟད། བོད་ཀྱི་སྐད་ཡིག་དང་རིག་གཞུང་རྒྱུན་སྐྱོང་ཡོང་ཐབས་སུའང་ནུས་ཤུགས་འདོན་མཁན་ཞིག་ཡིན་འདུག་གངས་ཤུགས་ལགས་སུ་ཚབ་མཚོན་གླུ་གཞས་བརྩམས་ཆོས་ཟླ་འོད་འོག་གི་པོ་ཏཱ་ལ་དང་། མཛེས་པའི་མཁུར་ཚོས་དམར་བོ། གངས་ལྗོངས། སེམས་པའི་གློག་མེ། སྙིང་ཁོང་གི་འབོད་པ། འཛོམས་པ་ཡག་མོ་ལ་སོགས་མང་པོ་ཞིག་ཡོད་པ་ལས། སེམས་ཀྱི་གློག་མེ་དང་འཛོམས་པ་ཡག་མོ་སོགས་མདོ་དབུས་ཁམས་གསུམ་ཡོངས་སུ་སྐད་གྲགས་ཆེན་པོ་ཡོད་པ་རེད། གངས་ཤུགས་ལགས་འདས་གྲོངས་ཕྱིན་པར་བོད་ཕྱི་ནང་གཉིས་ཀྱི་སྤྱི་ཚོགས་དྲ་ལམ་ཁག་ཏུ་ཁོང་ལ་གདུང་སེམས་མཉམ་སྐྱེད་དང་མྱ་ངན་སོགས་ཀྱི་བརྗོད་ཚིག་མང་དག་ཅིག་བརྒྱུད་སྤེལ་བྱེད་བཞིན་པ་དང་། བོད་མི་ཞིག་གིས་གངས་རིའི་གླུ་སྐད་ཞིག་བཞུད་སོང་ཞེས་དང་། གངས་ཤུགས་བཞུད་སོང་ལ་ཁོང་གི་གླུ་གཞས་འཛོམས་པ་ཡག་མོ་ལུས་སོང་ཞེས་དང་། ཡང་མི་གཞན་ཞིག་གིས་ཁྱེད་རང་བཞུད་པ་སྔ་དྲགས་སོང་ཞེས་སོགས་སེམས་ཚོར་སྣ་ཚོགས་བྲིས་འདུག་ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་ཉེ་ལམ་འདས་གྲོངས་སུ་གྱུར་བའི་བོད་ནང་གི་གླུ་པ་གངས་ཤུགས་ལགས་ཀྱིས་བླངས་པའི་གླུ་གཞས་སེམས་ཀྱི་ལོག་ཕེབས་ཞེས་པ་དེ་གཟིགས་འབུལ་ཞུ་གི་ཡིན། མ་བརྗེད་པ་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། བརྩེ་ཡིས། ནམ་མཁའི་མཐོངས་སུ་ཆགས་པའི་མི་ཚུལ་འདི། འཛམ་གླིང་ཡར་རྩེའི་གངས་ལྗོངས་ཕྱུག་མོ་སྟེ། ངའི་གངས་ཅན་འོ་བའི་ཕ་ས་ཡིན། ཨོ་ཧོ། མ་ཡ་ན་གངས་ལྗོངས། ཁྱེད་ཀྱི་རུ་ཁུང་ཇོ་མོ་ཡིན་ནི་ཡོད། ཁྱེད་རང་ཁྱེད་ཀྱི་དབང་ནི་ལུ་ཟིག་ལེ། ཨོ་ཧོ། མ་ཡ་ན་གངས་ལྗོངས། འདི་ནི་ཁྱེད་ཀྱི་ལྷ་མི་ཞིག་ལ་ཡིན། འདི་ནི་ཕ་ཡི་འགྲམ་པའི་ལས་ཅིག་ཡིན། འགྲོ་དྲུག་སེམས་ཅན་རང་གི་ཕ་མ་ཡིན། ཚད་མེད་ཞི་བདེ་སེམས་ཀྱི་ལོངས་སྤྱོད་ཡིན། དཔའ་མཛངས་སྟོན་པོ་སྙིང་གི་རུས་པ་ཡིན། གངས་རིའི་ལྗོངས་སུ་གནས་པའི་མི་རིགས་འདི། མཐོ་སྒང་འདི་ཡི་གཞི་འཛིན་དང་བོ་དེ། ངའི་གངས་ཅན་གདོང་དམར་བོད་པ་ཡིན།